ན་མོ། ཕྱོགས་བཅུ་གང་དག་སྟོང་གི་འཇིག་རྟེན་དང་། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པ་ཆོས་ཀྱི་ཆར་འབེབས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་མངོན་དུ་བཏང་ནས། དམ་པའི་ཆོས་ལེགས་པར་གསན་པ་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་དེ་ནི་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཞལ་སྔ་ནས་མཛད་པའི་ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པ་ཕྱིན་ཅི་མ་ལོག་པར་བཀྲལ་བའི་ཚད་མ་རིགས་པའི་གཏེར་གྱི་དོན་གསལ་བར་བཤད་པ་དེ་ཉིད་ཡིན་ལ། དེ་བཤད་པར་བྱ་བ་འདི་ལ་རྩ་བའི་ས་བཅད་རྣམ་པ་གཉིས་ཏེ། ཤེས་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་དང་ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་གཉིས་ཡོད་པ་ལས། དང་པོ་བཤད་པའི་སྐབས་འདི་ལ་ཡང་། ཤེས་པར་བྱ་བའི་ཡུལ། ཤེས་བྱེད་ཀྱི་བློ། བློ་དེའི་ཡུལ་རྟོགས་པའི་ཚུལ་བཤད་པ་གསུམ་ཡོད་པ་ལས། དང་པོ་གཉིས་པ་གོང་དུ་སོང་ནས། ད་སྐབས་སུ་བབ་པ་གསུམ་པ། བློ་དེའི་ཡུལ་རྟོགས་ཚུལ་བཤད་པ་ཟེར་དེ་རེད། ད་བློ་དེའི་ཡུལ་རྟོགས་ཚུལ་བཤད་པའི་སྐབས་ལ། ཚད་མ་རིགས་གཏེར་ལ་ཡང་རབ་བྱེད་11ཡོད་པ་ལས། དེ་ནི་སྐབས་སུ་བབ་པ་རབ་བྱེད་གསུམ་པ་དེ་མར་འཕྲོས་སླེབས་ཀྱི་ཡོད་རེད། ད་རབ་བྱེད་གསུམ་པ་དེ་ག་འདྲས་སེ་མར་འཕྲོས་ཡོང་དགོས་རེད་ཟེར་ན། དང་པོ་རབ་བྱེད་དང་པོ་གི་ནང་ལོགས་ལ་ཡུལ་གྱི་མཚན་ཉིད་བློ་ཡིས་རིག་པར་བྱ་བ། གཞུང་རྩ་བའི་ནང་ལོགས་ལ་ཡུལ་གྱི་མཚན་ཉིད་བློ་ཡིས་རིག་བྱ། འོ་ན་ཡུལ་གྱི་མཚན་ཉིད་བློ་ཡིས་རིག་པར་བྱ་བ་ཡིན་ན་བློ་ཟེར་དེ་ག་འདྲ་ཅིག་ལ་འཇོག་གི་ཡིན་པ་ཟེར་ཡོང་དུས། དེ་ནི་རབ་བྱེད་གཉིས་པ་དེ་བློ་ཡི་མཚན་ཉིད་རིག་པ་ཡིན། ཡུལ་སོགས་ཀུན་ནི་དུ་མར་འགྱུར་ཟེར་ནས། ཨ་ནི་རབ་བྱེད་གཉིས་པ་དེ་རབ་བྱེད་དང་པོ་ནས་མར་འཕྲོས། རབ་བྱེད་གཉིས་པའི་གི་ནང་ལོགས་ལ། བློ་ལ་དབྱེ་བ་ཡིན་ན་རྟོག་པ་དང་རྟོག་མེད་ཟེར་ནས་རྣམ་པ་གཉིས་སུ་མར་འཕྲོས་ཡོང་གི་རེད། འོ་ན་རྟོག་པ་དང་རྟོག་མེད་ཟེར་དེ་ག་འདྲ་ཅིག་ལ་འཇོག་གི་ཡིན་པ་ཟེར་དུས་ཙམ་པ་ལ། དེ་ནས་རབ་བྱེད་གསུམ་པའི་གི་ནང་ལོགས་ལ་རང་མཚན་འཛིན་པ་རྟོག་མེད་དེ། སྤྱི་འཛིན་པ་ནི་རྟོག་པ་ཡིན་ཟེར་ནས་རབ་བྱེད་གསུམ་པའི་གི་གཞུང་དེ་མར་འཕྲོས་སླེབས་ཀྱི་ཡོད་རེད། བྱས་ཙང་འདི་འདྲ་བྱས་ནས་རབ་བྱེད་གསུམ་པ་དེ་དེ་འདྲ་ཞིག་སྟོན་གནང་པ་ཡིན་དུས་ག་ལ། ནི་རབ་བྱེད་གསུམ་པ་དེ་རབ་བྱེད་གཉིས་པ་ནས་མར་འཕྲོས་སླེབས་རྒྱུ་ཅིག་རེད། ད་རབ་བྱེད་གསུམ་པ་འཕྲོས་སྟངས་དེ་དེ་འདྲ་ཅིག་རེད། འོ་ཡ། རབ་བྱེད་གསུམ་པ་འཕྲོས་སྟངས་དེ་འདུག་སེ་བྱས། ད་འདི་མར་སྟོན་པར་བྱེད་པ་ལ། སྤྱི་དང་བྱེ་བྲག་གི་རྟོགས་ཚུལ། སྣང་བ་དང་སེལ་བའི་རྟོགས་ཚུལ། བརྗོད་བྱ་དང་རྗོད་བྱེད་ཀྱི་རྟོགས་ཚུལ། འགལ་བ་དང་འབྲེལ་བའི་རྟོགས་ཚུལ་ཟེར་ནས་ད་རྣམ་པ་བཞི་ཐམ་པ་འདུག་བ། རྩ་བའི་ས་བཅད་རྣམ་པ་བཞི་ཡོད་པའི་ནང་ནས་ད་འདི་ས་བཅད་རེ་རེ་གི་ནང་དུ་ལ་རབ་བྱེད་རེ་རེ་མར་འཕྲོས་ཡོང་གི་རེད། མར་སྟོན་ཡོང་གི་རེད། སྤྱི་དང་བྱེ་བྲག་གི་རྟོགས་ཚུལ་བཤད་པའི་སྐབས་ལ་རབ་བྱེད་གསུམ་པ་དེ་སྟོན་ཡོང་གི་རེད། དེ་ནས་སྣང་བ་དང་སེལ་བའི་རྟོགས་ཚུལ་བཤད་པའི་སྐབས་ལ་རབ་བྱེད་བཞི་པ་དེ་སྟོན་ཡོང་གི་རེད། བརྗོད་བྱ་དང་རྗོད་བྱེད་ཀྱི་རྟོགས་ཚུལ་བཤད་པའི་སྐབས་ལ། དེ་ནས་རབ་བྱེད་ལྔ་པ་དེ། འགལ་བ་སྟོན་པའི་སྐབས་ལ་དྲུག་པ། ནི་འབྲེལ་བ་སྟོན་པའི་སྐབས་ལ་བདུན་པ། འོ་འདུག་སེ་བྱས་ནས་མར་རབ་བྱེད་རེ་རེ་རེ་མར་ཐོན་ཡོང་གི་རེད། ད་དང་པོ་ང་རང་ཚོ་དེ་རིང་བཤད་པར་བྱ་བ་དེ་སྤྱི་དང་བྱེ་བྲག་གི་རྟོགས་ཚུལ་ཟེར་དེ་རེད། ད་སྤྱི་དང་བྱེ་བྲག་གི་རྟོགས་ཚུལ་ཟེར་རྩ་བའི་ས་བཅད་རང་ལ་ཡ། གོ་བ་ཅིག་བླང་དགོས་དུས་ཙམ་པ་སྤྱི་དང་བྱེ་བྲག་ཟེར། ཨ་ནི་སྤྱི་ཟེར་དུས་ཙམ་པ་ལ་ཐུན་མོང་རུ་སྣང་བ་གཅིག་ལ་སྤྱི་ཟེར་གྱི་ཡོད་རེད་བ། ཨ་ནི་བྱེ་བྲག་ལ་དེ་སྐབས་སུ་ཐུན་མོང་སྣང་བའི་ཆོས་ཡིན་པ་གང་ཞིག་ལ། དེ་ནི་ལྡོག་པ་ཉིས་ཚོགས་སུ་སྣང་བའི་གི་བློ་ཡིས་བཟོས་བཞག་པ་གཅིག་ལ་ཡང་བྱེ་བྲག་ཟེར་གྱི་ཡོད་རེད། མདོར་ན། ནམ་རྒྱུན་ཆོས་ར་གི་སྐད་ཆ་བྱས་པ་ཡིན་ན་ཁྱབ་བྱེད་དང་ཁྱབ་བྱ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དཔེ་མཚོན་བཞག་ན། བུམ་པ་ལྟ་བུ་དེ་སྤྱི་བྱས། ཨ་ནི་གསེར་བུམ་དངུལ་བུམ་ལ་སོགས་པ་དེ་བྱེ་བྲག་བྱས། འོ་འདུག་སེ་བྱས་ནས་ཨ་ནི་སྤྱི་དང་བྱེ་བྲག་ཟེར་ནས་འདུག་སེ་བཤད་ཀྱི་ཡོད་རེད། ད་འདི་གི་སྒོ་ནས་རྟོགས་ཚུལ་བཤད་པ་ཡིན་ཟེར་ན་ཡང་འདྲ་འདྲ། སྤྱི་དང་བྱེ་བྲག་རྟོགས་ཚུལ་བཤད་ན་ཡང་འདྲ་འདུག་འོ་ད་སྤྱི་དང་བྱེ་བྲག་གི་རྟོགས་ཚུལ་ཟེར་དོན་དག་འདི་འདྲ་ཅིག་རེད། ད་འདི་བཤད་པར་བྱ་བ་དེ་ལ་རེད། དེ་ལ་ཡང་རྣམ་པ་གཉིས་ཏེ། ཡུལ་དང་ཡུལ་ཅན་གྱི་རྣམ་གཞག་སྤྱིར་བསྟན་པ། སྤྱི་དང་བྱེ་བྲག་གི་རྟོགས་ཚུལ་ཁྱད་པར་དུ་བྱས་པ། ད་རྩ་བའི་ས་བཅད་དང་པོ་དེ། སྤྱི་དང་བྱེ་བྲག་རྟོགས་ཚུལ་མ་སྟོན་པའི་སྔོན་དུ། སྤྱིར་བཏང་གི་ཡུལ་དང་ཡུལ་ཅན་རྣམ་གཞག་སྤྱིར་བསྟན་པ་ཅིག་རེད། སྐབས་སུ་བབ་པ་གི་སྟོན་ཡ་ངོ་མ་དེ། རྩ་བའི་ས་བཅད་གཉིས་པ་སྤྱི་དང་བྱེ་བྲག་གི་རྟོགས་ཚུལ་ཁྱད་པར་དུ་བྱས་པ་ཟེར་ཡ་དེ་རབ་བྱེད་གསུམ་པ་གི་བརྗོད་བྱ་གཙོ་བོ་ལྟ་བུ་ཆགས་བསྡད་ཡོད་རེད། ད་འདི་སྟོན་པར་བྱེད་པ་ལ་དང་པོ་ཡུལ་དང་ཡུལ་ཅན་གྱི་རྣམ་གཞག་ཏོག་ཙམ་མ་བཤད་ན་འགྲིག་གི་མི་འདུག་ཟེར་དགོངས་པ་བྱས་ནས། ཀུན་མཁྱེན་ཆེན་པོ་གིས་དེ་འདྲ་དགོངས་ནས་དེ་ནི་སྤྱིར་བཏང་གི་ཡུལ་ཟེར་ན་ག་འདྲ་ཅིག་ལབ་ཀྱི་ཡིན་པ། སྤྱིར་བཏང་གི་ཡུལ་ཅན་ཟེར་ན་ག་འདྲ་ཅིག་ལབ་ཀྱི་ཡིན་པ། ཡུལ་ཅན་དེ་གི་ཡུལ་དེ་འཛིན་སྟངས་ཟེར་ན་ག་འདྲ་ཅིག་ལབ་ཀྱི་ཡིན་པ། འོ་དེ་གི་སྐོར་ཧ་གོ་དགོས་པ་ཡིན་ཙང་དེ་དང་པོ་ཡུལ་དང་ཡུལ་ཅན་གྱི་རྣམ་གཞག་སྤྱིར་བསྟན་པ་ཟེར་གྱི་ས་བཅད་དེ་འདིར་སུ་ཆུ་ནས་བྱུང་བ་རེད། ད་དེ་འདྲ་དེ་དང་པོ་ང་ཚོ་ཡུལ་དང་ཡུལ་ཅན་གྱི་རྣམ་གཞག་ཡུལ་ཟེར་ན་ནི་ཨ་ནི་བློ་དེ་གི་རྟོགས་པར་བྱ་བའི་གི་ཆོས་ཟེར་ན་ཡང་འདྲ་འདུག་ཨ་ནི་ཤར་བར་བྱ་བའི་གི་ཡུལ་ཟེར་ན་ཡང་འདྲ་འདུག་འོ་དེ་སུ་རེད། ཡུལ་ཅན་ལབ་ན་དེ་འཛིན་མཁན་གྱི་བློ་རྟོག་པ་དང་རྟོག་མེད་གཉིས་རེད། ཨ་ནི་འཛིན་སྟངས་བཤད་པའི་སྐབས་ལ་བློ་དེ་གི་ཡུལ་དེ་ག་འདྲས་འཛིན་གྱི་ཡོད་པ། དེའི་སྒོ་ནས་མ་འཛིན་སྟངས་དེ་བཤད་ཡོང་གི་རེད། ཡ། ད་དང་པོ་ང་ཚོ་ཡུལ་དང་ཡུལ་ཅན་གྱི་རྣམ་གཞག་སྤྱིར་བསྟན་པ་ཟེར་དེ་རེད། དང་པོ་ནི་ས། ད་དང་པོ་ཡུལ་དེ་ངོས་བཟུང་ཡོང་གི་འདུག་ཨ། རང་མཚན། གསལ་བ། དངོས་པོ། རྫས། ལོག་པ། དོན་དམ་པ་རྣམས་དངོས་པོའི་དོན་དུ་མཐུན་ཏེ། དོན་བྱེད་ནུས་པ་དང་ཕན་ཚུན་མ་འདྲེས་པར་གནས་པ་དང་། རྒྱུ་དང་འབྲས་བུར་གྲུབ་པ་དང་། སྐྱེ་བོ་ཐམས་ཅད་ཀྱིས་བླང་དོར་བྱ་བའི་འཇུག་ལྡོག་གི་ཡུལ་ཡིན་པའི་ཕྱིར་ཟེར་ན་ད་རྟགས་རེད། ད་དང་པོ་རང་མཚན་གསལ་བ་དངོས་པོ་རྫས་ལོག་པ་དོན་དམ་པ་རྣམས་དངོས་པོའི་དོན་དུ་མཐུན་ཏེ་ཟེར་སྐབས་ཆོས་ཅན་འདྲ་བོ། དོན་དམ་པ་རྣམས་ཆོས་ཅན་བྱས། དངོས་པོའི་དོན་དུ་མཐུན་ཏེ་ཟེར་དུས་སྐབས་སུ་ལ་བསྒྲུབ་བྱའི་ཆོས་བྱས། དོན་བྱེད་ནུས་པ་དང་ཟེར་བའི་སྐབས་སུ་ལ་རྟགས་བྱས། ཕན་ཚུན་མ་འདྲེས་པར་གནས་པ་དང་ཟེར་བའི་རྟགས་བྱས། རྒྱུ་དང་འབྲས་བུར་གྲུབ་པ་དང་ཟེར་བའི་རྟགས་བྱས། སྐྱེ་བོ་ཐམས་ཅད་ཀྱིས་བླང་དོར་བྱ་བའི་འཇུག་ལྡོག་གི་ཡུལ་ཡིན་པའི་ཕྱིར་ཟེར་རྟགས་བྱས། ད་མ་ལ་ཡིན་པའི་ཕྱིར་ཡིན་པའི་ཕྱིར་ཟེར་ཏེ་མཐའ་ཡི་གསལ་བྱེད་མེ་ལྟ་བུ་ཡང་སྟེང་ལ་ཡང་སྦྱར་དགོས་རེད། ཆ་ཚང་ལ་ཡང་། དོན་བྱེད་ནུས་པ་ཡིན་པའི་ཕྱིར། ཕན་ཚུན་མ་འདྲེས་པར་གནས་པ་ཡིན་པའི་ཕྱིར། རྒྱུ་དང་འབྲས་བུར་གྲུབ་པ་ཡིན་པའི་ཕྱིར། སྐྱེ་བོ་ཐམས་ཅད་ཀྱིས་བླང་དོར་བྱ་བའི་འཇུག་ལྡོག་གི་ཡུལ་ཡིན་པའི་ཕྱིར་ཟེར་ནས་འོ་རྟགས་ཡིན་དུས་ཙམ་པ་ལ་ཆ་ཚང་ལ་ཡང་རིམ་པས་བཞིན་སྦྱར་འགྲོ་ཡ་རེད། དང་པོ་ཆོས་ཅན་དེ་རང་མཚན་གསལ་བ་དངོས་པོ་རྫས་ལོག་པ་དོན་དམ་པ་རྣམས་ཆོས་ཅན། དངོས་པོའི་དོན་དུ་མཐུན་ཏེ་ཟེར་བསྒྲུབ་བྱའི་ཆོས་ལས་སོང་བ། དོན་བྱེད་ནུས་པ་ཡིན་པའི་ཕྱིར་ཟེར་དུས་ཙམ་རྟགས་གཅིག་ཕན་ཚུན་མ་འདྲེས་པར་གནས་པ་ཡིན་པའི་ཕྱིར་ཟེར་གཉིས། རྒྱུ་དང་འབྲས་བུ་གྲུབ་པར་ཡིན་པའི་ཕྱིར་གསུམ། སྐྱེ་བོ་ཐམས་ཅད་ཀྱིས་བླང་དོར་བྱ་བའི་འཇུག་ལྡོག་ཡུལ་ཡིན་པའི་ཕྱིར་བཞི། འོ་རྟགས་རིམ་པས་བཞིན་འདི་རིགས་བཀོད་ལེ་རེད། ཡ། ད་དང་པོ་རང་མཚན་ཟེར་དེ་ག་འདྲ་ཞིག་ལ་འཇོག་གི་ཡིན་པ་ཟེར་དེ་རེད་ད། ད་ང་ཚོ་ལས་དང་པོ་ཡིན་དུས་ག་ལ་དེ་དང་པོ། ཚིག་རེ་རེ་གི་འགྲེལ་བཤད་དེ་བཤད་དགོས་རེད་ད། སྤྱིར་བཏང་རང་མཚན་ཟེར་ན་ཡང་འདྲ། གསལ་བ་ཟེར་ན་ཡང་འདྲ། དངོས་པོ་ཟེར་ན་ཡང་འདྲ། རྫས་ཟེར་ན་ཡང་འདྲ། ལོག་པ་ཟེར་ན། དོན་དམ་པར་ཆོས་ཐམས་ཅད་དངོས་པོ་དང་གཅིག་པ་གཅིག་རྐྱང་རེད་ཟེར། དོན་གཅིག་མིང་གི་རྣམ་གྲངས་རེད་ཟེར། དངོས་པོའི་དོན་དུ་མཐུན་ཟེར་གསུངས་འདུག་བ། དངོས་པོ་དང་དོན་གཅིག་མིང་གི་རྣམ་གྲངས་རེད་ཟེར་གསུངས་རེད། དངོས་པོའི་དོན་དུ་མཐུན་ཟེར་ན། རང་མཚན་རེད་ཟེར་ན་དངོས་པོ་རེད། གསལ་བ་ཟེར་ན་དངོས་པོ་རེད། རྫས་ཟེར་ན་དངོས་པོ་རེད། ལོག་པ་ཟེར་ན་དངོས་པོ་རེད། དོན་དམ་པ་ཟེར་ན་ཡང་དངོས་པོ་རང་རེད་ཟེར། ད་ཡིན་ན་ཡང་ཁོང་ཚོ་ལ་ད་ཁ་ཤས་ལ་རང་མཚན་ལབ། ཁ་ཤས་ལ་གསལ་བ་ལབ། ཁ་ཤས་ལ་དངོས་པོ་ལབ། རྫས་ལབ། ལོག་པ་ལབ། འོ་དེ་འདྲས་ཅིག་ཡོད་རེད་བ། ཁག་ཁག་ཡོད་རེད་བ། དོན་གཅིག་མིང་གི་རྣམ་གྲངས་ཟེར་རེད་ད། ད་དེ་འདྲ་ཡིན་དུས་ཙམ་པ་ལ་དང་པོ་རང་མཚན་ཟེར་དེ་ག་འདྲ་ཅིག་ལབ་ཀྱི་ཡིན་པ་ཟེར་དུས་ཙམ་པ་ལ། ཁ་སང་ཁ་ཉིན་ཡང་གོང་དུ། འཇུག་ཚུལ་སྒོ་ནས་རང་སྤྱི་གཉིས་ཞེས་བཞག་ནས། ཨ་ནི་རང་མཚན་དང་སྤྱི་མཚན་གྱི་མཚན་ཉིད་རེ་རེ་བཞིན་གསུངས་པ་རེད། གཅིག་པ་གཅིག་རྐྱང་རེད། དེ་གི་གོང་དུ། འཇུག་ཚུལ་སྒོ་ནས་རང་སྤྱི་གཉིས་བཞག་པའི་སྐབས་ཀྱི་རང་མཚན་གྱི་མཚན་ཉིད་དང་། ད་ལྟ་ཀ་ནས་བསྟན་པའི་གི་རང་མཚན་གཉིས་པོ་གཅིག་པ་གཅིག་རྐྱང་རེད། དེའི་སྐབས་ཀྱི་རང་མཚན་ཟེར་ག་འདྲ་ཅིག་ལ་བཞག་རེད། ཡུལ་དུས་རང་བཞིན་མ་འདྲེས་པར་གནས་པའི་གི་དངོས་པོ་དེ་ལ་རང་མཚན་ཟེར་ནས། འོ་རང་མཚན་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་ཅིག་དེ་འདྲ་ཅིག་གསུངས་པ་རེད་བ། ཡུལ་དུས་རང་བཞིན་མ་འདྲེས་པར་གནས་པའི་དངོས་པོ་ཟེར་ནས། འོ་དངོས་པོ་རང་མཚན་ཟེར་མཚན་འདི་དེ་འདྲ་གསུངས་པ་རེད། དེ་ནི་གསལ་བ་ཟེར་རོ། གསལ་བ་ལ་དེའི་སྐབས་སུ་ཚིག་འགྲེལ་རང་བཤད་པ་ཡིན་ན་ད་དོན་དུ་དངོས་པོ་ཡིན་པ་བྱས། གསལ་བ་ལ་དེའི་སྐབས་སུ་ཡུལ་ཅན་ཨ་ནི་རྟོག་མེད་ཀྱི་ཤེས་པ་ལ་ཆོས་གསལ་བར་སྣང་བ་ཡོད་རེད། དེ་འདྲའི་བ་ལ་ཡིན་ལ་བརྟེན་ནས་ཆོས་གསལ་བ། དཔེར་ན་བུམ་པ་ལྟ་བུ་དེ་ཨ་ནི་བུམ་པ་འཛིན་པའི་གི་བུམ་འཛིན་མངོན་སུམ་ལ་ཡང་ཆོས་གསལ་བར་སྣང་བ་ཡིན་པ་ཡིན་ཙང་ཨ་ནི་རང་མཚན་བུམ་པ་ལྟ་བུའི་མིང་ལ་ཡང་གསལ་བ་ཟེར་ནས་འཇོག་གི་ཡོད་རེད། དེ་འདྲའི་ལབ་ནས་འགྲིག་ཡོད་རེད། གསལ་བ། ད་དངོས་པོ་ཟེར་ནས། དངོས་པོ་ཟེར་གྱི་དོན་དག་དེ་མཚན་ཉིད་བཞག་དུས་ཙམ་པ་དོན་བྱེད་ནུས་པ་ཟེར་ར། དོན་བྱེད་ནུས་པ་ཟེར་དེ་ག་རེ། འབྲས་བུ་སྐྱེ་ཐུབ་པ། འབྲས་བུ་སྐྱེ་བའི་གི་ཆོས་ཡིན་པ། འབྲས་བུ་སྐྱེ་བའི་ནུས་པ་ཡོད་པ་གཅིག་ལ་དངོས་པོ་ཟེར་ནས་འོ་འདུག་སེ་བྱས་ནས་བཞག་གི་ཡོད་རེད་བ། དངོས་པོ་ཟེར་དེ། དེ་ནི་རྫས་ཟེར་དེ་རེད། རྫས་ཟེར་དེ། ཆོས་ཤེས་བྱ་ལ་ཡོད་པར་བྱས་པ་དང་ཡིན་པར་བྱས་པ་ལ། བློ་རྣམ་རྟོག་ལ་ལྟོས་མི་དགོས་པ་རང་དབང་ནས་ཕ་ཡུལ་གྱི་སྟེང་དུ་གྲུབ་བསྡད་པའི་གི་ཆོས་འདི་ལ་རྫས་ཟེར། རྫས་ཟེར་ནས། ད་ལྟ་རྗེ་རིན་པོ་ཆེ་གིས་མཛད་བཞག་པའི་གི་ཚད་མ་སྡེ་བདུན་ལ་འཇུག་པའི་གི་སྒོ་དོན་གཉེར་ཡིད་ཀྱི་མུན་སེལ་ཟེར་ཆོས་རེད། འདི་ནང་ལ་ག་རེ་གསུངས་འདུག་རྫས་ཀྱི་མཚན་ཉིད་ལ་ཡང་ སྐྱེས་བུའི་དགོས་དོན་སྒྲུབ་ནུས་པ་ཟེར་གསུངས་འདུག་སྐྱེས་བུའི་དགོས་དོན་སྒྲུབ་ནུས་པ། སྐྱེས་བུའི་དགོས་དོན་སྒྲུབ་ནུས་པ་ཟེར་དུས་སྐབས་ལ་ག་རེ་གསུང་གི་ཡོད་རེད། ཁོ། རྣམ་རྟོག་གིས་བཟོས་བཞག་པ་མ་ཡིན་པ། སྒྲ་དང་རྟོག་པས་བཟོས་བཞག་པ་མ་ཡིན་པ། ཨ་ནི་རང་དབང་གིས་ཡོད་པའི་གི་ཆོས། ཨ་ནི། སྐྱེས་བུའི་དགོས་དོན་སྒྲུབ་ནུས་པ་ཟེར་ན་ད་ལྟ་ང་ཚོ། ཡར་ལ་ཀུན་རྟོག་ཐ་སྙད་པའི་གི་ཚད་མ་གི་ཡུལ་བཤད་པའི་སྐབས་སུ། ཨ་ནི་ག་རེ། ཕན་གནོད་བརྒྱུད་པའི་བླང་དོར་བྱ་བའི་ཡུལ་གཅིག་ལ་བཤད་ཡིན་པ། ཕན་གནོད་རྒྱུར་གྱུར་པའི་གི་ཨ་ནི་ཡུལ་འདི་བཤད་དུས་ཙམ་པ་ལ། འདི་དང་གཅིག་པ་གཅིག་ཀྱང་ཆགས་བསྡད་ཡོད་རེད། རང་མཚན། འོ་རྫས་ཟེར་ན་དོན་དག་རྡོག་རྡོག་ཅིག་བཤད་པ་ཡིན་ན་རྫས་ཟེར་ན། ཆོས་ཤེས་བྱ་ལ་ཡོད་པ་བྱས་པ་ལ། བློ་ལ་ལྟོས་མི་དགོས་པ་རང་དབང་གིས་ཡོད་པའི་གི་ཆོས་གཅིག་ལ་ཡང་རྫས་སུ་གྲུབ་པ། རྫས་ཟེར་ནས་འོ་འདུག་ཟེར་ནས་བཞག་པ་རེད། རྫས་ཟེར་དོན་དག་རང་དེ་དེ་འདྲ་རེད། དེ་ལོག་པ་ཟེར་དེ་ཐ་དད་ཟེར་སྐད་ཆ་དེ་རེད། ལོག་པ་ཟེར་ནས། དོན་དག་དེ། ཡིན་ནའི་ལོག་པ་ཟེར་ཚིག་འགྲེལ་རང་བྱས་པ་ཡིན་ན་ནི། ཚུར་ལོག་པ་ཟེར་དེ་རེད་བ། དེ་མ་ཡིན་པ་ལས་ཚུར་ལོག་པ་ཟེར་ལྟ་བུ་ཞིག་གོ་འགྲོ་གི་ཡོད་རེད་བ། ཡིན་ནའི་སྐབས་སུ་བབ་པའི་དོན་དག་དེ་ཐ་དད་ཙམ་ཅིག་རེད། འོ་ཡ། དོན་དམ་པ་ཟེར་རེད་ད། དོན་དམ་པ་ཟེར་ནས་ཁ་ཁ་ཡོད་རེད། དམ་པ་ལབ་དུས་སྐབས་སུ་ལ་བཅོས་མ་མ་ཡིན་པའི་གི་ཆོས། དཔེར་ན་ནམ་རྒྱུན་དུ་ང་ཚོ་སྐྱེས་བུ་དམ་པ། མཆོག་ཏུ་གྱུར་པ་ཟེར་དེ་འདྲ་གསུང་གི་ཡོད་རེད་བ། བྱས་ཙང་དམ་པ་ཟེར་དེ་བཅོས་མ་མ་ཡིན་པ། ཅི་ལབ་ཀྱི་ཡོད་རེད། དོན་ཟེར་དུས་ཙམ་པ་ལ་ཤེས་པ་དང་རང་མཚན་ག་རེ་ཟེར། ཤེས་པ་དང་ཆོས་དོན་གཉིས་ཡོད་རེད། དོན་རང་མཚན་དང་ཨ་ནི་ཤེས་པ་རང་མཚན་རྣམ་པ་གཉིས་ཡོད་རེད། དེ་དམ་པ་རེད་གསུངས་རེད། ཕྱི་དོན་དང་། ཨ་ནི་ག་རེ། དོན་རང་མཚན་དང་ཤེས་པ་རང་མཚན་གཉིས་པོ་དེ་དམ་པ་རེད། དམ་པ་ཡིན་པའི་རྒྱུ་མཚན་ག་རེ་རེད། ཁོ་བཅོས་མ་མ་རེད། ཁོ་དོན་བྱེད་ནུས་པའི་ཆོས་རེད། དོན་དམ་པའི་གི་ཆོས་རེད། དོན་དམ་བདེན་པ་རེད། འོ་དེ་འདྲ་ཟེར་དུས་ཁོ་བཅོས་མ་མ་རེད། དམ་པ། དོན་ཟེར་དུས་ག་ལ། ཨ་ནི། དོན་རང་མཚན་དང་ཤེས་པ་རང་མཚན་རྣམ་པ་གཉིས་ཡོད་རེད་བ། དངོས་པོ་ལ་དབྱེ་ན། བེམ་ཤེས་གཉིས་སུ་གསུངས་པ་ནང་བཞིན་དུ། ཨ་ནི། འདི་རང་རེད། དོན་ཟེར་དུས་ཙམ་པ་ལ། དེ་གཉིས་པོ་དེ་དམ་པ་རེད། དམ་པ་ཡིན་པའི་རྒྱུ་མཚན་ག་རེ། ཁོ་བཅོས་མ་མ་རེད། བཅོས་མ་ཡིན་ན་བློ་ཡི་རྣམ་རྟོག་གིས་སྒྲོ་བཏགས་བཞག་པ་ཞིག་དགོས་ཀྱི་ཡོད་རེད། ཨ་ནི་སྒྲོ་བཏགས་པ་མ་ཡིན་པ་རང་དབང་ནས་ཡོད་པ་རེད་ཁོ། འོ་དེ་བྱས་ནས་དོན་དམ་པ། རྣམས་དངོས་པོའི་དོན་དུ་མཐུན། འོ་དེ་ཚོ་ཆ་ཚང་དངོས་པོ་གི་དོན་དུ་མཐུན་པ་རེད། དངོས་པོ་གི་དོན་དག་དང་གཅིག་པ་གཅིག་རྐྱང་རེད་ཁོང་ཚོ། མིང་ཙམ་མ་འདྲ་རེད་མ་གཏོགས་དོན་གཅིག་པ་གཅིག་རྐྱང་རེད། འོ་དོན་གཅིག་མིང་གི་རྣམ་གྲངས་ཟེར་འདི་ལ་དངོས་པོའི་དོན་དུ་མཐུན་ཏེ། འོ་འདུག་སེ་བྱས་ནས། ད་རེ་རེ་བཞིན་བཀོད་ཡོད་རེད་ད། རང་མཚན། རང་མཚན་གསལ་བ་ཆོས་ཅན། དངོས་པོ་ཡིན་ཏེ། དོན་བྱེད་ནུས་པ་ཡིན་པའི་ཕྱིར་ཟེར་ནས་བཀོད་འདུག་ཨ། ད་ག་ནང་བཞིན་རྫས་ཆོས་ཅན། དངོས་པོ་ཡིན་ཏེ། དོན་བྱེད་ནུས་པ་ཡིན་པའི་ཕྱིར་ཟེར་ནས་བཀོད་ཡ་རེད་འདུག་ཨ། ད་ག་ནང་བཞིན་ལོག་པ་དང་དོན་དམ་པ་རྣམས་ཆོས་ཅན། དངོས་པོ་ཡིན་ཏེ། དོན་བྱེད་ནུས་པ་ཡིན་པའི་ཕྱིར་ཟེར་ནས་འོ་འདུག་སེ་བྱས་ནས་གྲུབ་འགྲོ་ཡ་རེད་འདུག་ཨ། ད་གཅིག་པ་གཅིག་རྐྱང་མ་འདྲེས་རེད། རང་མཚན་ཆོས་ཅན། དོན་བྱེད་ནུས་ག་རེ་ཟེར། དངོས་པོ་ཡིན་ཏེ། ཕན་ཚུན་མ་འདྲེས་པར་གནས་པ་ཡིན་པའི་ཕྱིར་ཟེར་ནས་རེད་བ། ཨ་ནི་རང་མཚན་ཆོས་ཅན། དངོས་པོའི་དོན་དུ་མཐུན་ཏེ། ཕན་ཚུན་མ་འདྲེས་པར་གནས་པའི་དངོས་པོ་ཡིན་པའི་ཕྱིར། ད་ག་ནང་བཞིན་རང་མཚན་ཆོས་ཅན། ཨ་ནི་ག་རེ། དངོས་པོའི་དོན་དུ་མཐུན་ཏེ། རྒྱུ་དང་འབྲས་བུར་གྲུབ་པ་ཡིན་པའི་ཕྱིར། འོ་རང་མཚན་ཆོས་ཅན། དངོས་པོ་ཡིན་ཏེ། སྐྱེ་བོ་ཐམས་ཅད་ཀྱི་བླང་དོར་བྱ་བའི་འཇུག་ལྡོག་གི་ཡུལ་ཡིན་པའི་ཕྱིར། ཟེར་ནས་ད། ཡ་གོང་ལ་ཡང་ཁ་སང་ཁ་ཉིན་ང་ཚོ་སྐྱེ་བོ་ཐམས་ཅད་ཀྱི་བླང་དོར་བྱ་བའི་འཇུག་ལྡོག་གི་ཡུལ་ཟེར་བའི་སྐབས་སུ་ལ་ད། འདི་ཡུལ་གྱི་ངོས་བཟུང་བ་རེད། དེའི་སྐབས་ལ་ཡ་གོང་དུ་མཐར་ཐུག་གི་ཤེས་བྱ་རང་མཚན་གཅིག་ཏུ་བསྡུ་བ། འོ་འདིའི་སྐབས་ཀྱི་རང་མཚན་དང་ད་ལྟ་སྐབས་སུ་བབ་པའི་གི་བླང་དོར་བྱ་བའི་འཇུག་ལྡོག་གི་ཡུལ་ཟེར་གཉིས་པོ་གཅིག་པ་གཅིག་རྐྱང་རེད་བ། ཁོ་རང་མཚན་ཡིན་པས་ཁྱབ་པ་རེད་བ། འོ་འདི་གསུང་གི་རེད་ད། ད་ཕན་ཚུན་མ་འདྲེས་པར་གནས་པ་ཟེར་དེ་ཧ་མ་གོ་ཡོད་མ་རེད། དཔེར་ན་ཀ་བ་ཁོ་རང་ལྟ་བུ་གི་རྫས་འདི་ཁོ་རང་རང་གི་སྟེང་དུ་ཡོད་རེད་མ་གཏོགས་ཁོ་རང་ལས་ལོགས་སུ་གྱུར་པའི་གི་ཆོས་གཞན་སུ་ལ་ཡང་ཡོད་མ་རེད། འོ་དེ་འདྲ་ཡིན་པ་ལ་བརྟེན་ནས་ཁོ་ཨ་ནི་མ་འདྲེས་པར་གནས་པ། ཕན་ཚུན་མ་འདྲེས་པར་གནས་པ་རེད། ཨ་ནི་རྒྱུ་དང་འབྲས་བུར་གྲུབ་པ། ཀ་བ་ལྟ་བུ་བྱས་ན་ནི་རྒྱུ་ཡང་ཆགས་བསྡད་ཡོད་རེད་ལ་འབྲས་བུ་ཡང་ཆགས་བསྡད་ཡོད་རེད། རྒྱུ་དང་འབྲས་བུར་གྲུབ་པ། སྐྱེས་བུ་ཐམས་ཅད་ཀྱི་བླང་དོར་བྱ་བའི་འཇུག་ལྡོག་གི་ཡུལ་ཟེར། འོ་ད་སྐྱེས་བུ་ཐམས་ཅད་ཀྱི་བླང་བྱ་དང་དོར་བྱ། བླང་བྱ་དང་དོར་བྱ་ལབ་ན་ནི་ཕན་གནོད་བྱེད་པ་ཡུལ་གཅིག་ལ་བཞག་གི་ཡོད་རེད། བླང་དོར་བྱ་བའི་འཇུག་ལྡོག་གི་ཡུལ་ལབ་དུས་སྐབས་སུ་བླང་བར་བྱ་བའི་ཆེད་དུ་འཇུག་པ། དོར་བའི་ཆེད་དུ་ཨ་ནི་ཕར་ལྡོག་ས་གི་ཡུལ། རེད་བ། བྱས་ཙང་བླང་དོར་བྱ་བའི་འཇུག་ལྡོག་གི་ཡུལ། འཇུག་པ་དང་ཚུར་ལྡོག་པ་གི་ཡུལ་འདི་ཆགས་ཀྱི་ཡོད་རེད། རང་མཚན་ཟེར་ཡ་དེ། འོ་དེ་རེད། འཇུག་ལྡོག་ཡུལ་ཡིན་པའི་ཕྱིར། འོ་ད་དེ་ཙམ་ལ་ཨ་ནི་ད་ལྟ་ཡུལ་ལ་ཡ་གཉིས་ཡོད་པ་ལས་ཡུལ་རང་མཚན་དངོས་པོ་ཟེར་ཡ་དེ་དེ་འདྲ་ཅིག་ལ་འཇོག་གི་ཡོད་རེད། ད་ ཡུལ་ལ་ཡ་སྤྱི་དང་སྤྱི་མཚན་ག་རེ་ཟ་རང་མཚན་དང་སྤྱི་མཚན་ཟེར་ནས་རྣམ་པ་གཉིས་ཡོད་པ་ཡིན་ཙང་། ཨ་ནི་ད་རང་མཚན་ཟེར་འདི་ལ་དོན་སྤྱི་མིང་གི་རྣམ་པར་བཤད་པ་ཡིན་ན་ནི་འདི་འདྲ་མང་པོ་ཡོད་རེད་གསུངས་རེད་ད་རོ། ཡུལ་ལ་རང་མཚན་དང་སྤྱི་མཚན་ཟེར་ཤེས་བྱ་ལ་ཡ་རང་མཚན་དང་སྤྱི་མཚན་ཟེར་གཉིས་ཡོད་པ་ལས་རང་མཚན་ལ་ཡ་དོན་སྤྱི་མིང་གི་རྣམ་གྲངས་ཀྱི་སྐད་ཆ་བཤད་པ་ཡིན་ན་འདི་ཙམ་བཤད་ཡོད་རེད། དེ་འདྲ་དུས་ཙམ་པ་ལ་རང་མཚན་ཟེར་ན་ཡང་འདྲ། གསལ་བ་ཟེར་ན་ཡང་འདྲ། དངོས་པོ་ཟེར་ན་ཡང་འདྲ། རྫས་ལོག་པ་དོན་དམ་པ་ག་རེ་ལབ་ལབ་རེད། འོ་འདི་ཆ་ཚང་དངོས་པོ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། འོ་ད་འདི་ཁོ་ཚོ་ཕན་ཚུན་གཅིག་པ་རེད། རང་མཚན་ཟེར་ན་ཡང་གསལ་བ་རེད། གསལ་བ་ཟེར་ན་རང་མཚན་རེད། དངོས་པོ་རེད་ན་གསལ་བ་རེད། གསལ་བ་ལབ་ན་དངོས་པོ་རེད། རྫས་ལབ་ན་དངོས་པོ་རེད། དངོས་པོ་ལབ་ན་རྫས་རེད། འོ་འདི་བྱས་ནས་ད་ཕན་ཚུན་གཅིག་པ་གཅིག་རྐྱང་རེད་ཟེར་གསུངས་པ་རེད། ད་ཡ། ད་ཡུལ་ལ་རང་མཚན་དང་སྤྱི་མཚན་གཉིས་ཡོད་པ་ལས་རང་མཚན་གྱི་སྐོར་དེ་རྫོགས་པ་རེད་ད། ད་འདི་ནས་མར་བྱས། འགལ་ཏེ་ཟེར། ད་འདི་ལ་ཡང་ང་རང་ཚོ་གིས་དེ་འདྲའི་ཅིག་གསུངས་པ་ལ་ཡ་ད་མི་གཞན་གྱིས་ད་དགག་པ་ཟེར་ན་ཡང་འདྲ་འདུག་དེ་མི་གཞན་གྱིས་སྐྱོན་འདྲ་ཞིག་བཏང་གི་ཡོད་རེད་ད། འགལ་ཏེ། ཨོ། ས་སྐྱ་པཎྜི་ཏ་ཁྱོད་རང་གིས་རང་མཚན་གསལ་བ་དངོས་པོ་རྫས་ལོག་པ་དེ་ཚོ། ཨ་ནི་དོན་དམ་པ་རྣམས་དངོས་པོའི་གི་དོན་དུ་མཐུན་པ་རེད་གསུང་གི་འདུག་ཡིན་ན་ཡང་། ང་ཡི་བསམ་པ་ལ་འདི་འདྲའི་རང་དྲན་གྱི་མི་འདུག་ད་ངས་ཁྱོད་ལ་དྲི་བ་ཞིག་གཏོང་གི་ཡིན། ཡང་ན་ངས་ཁྱོད་རང་གི་འདོད་པ་ལ་ཡང་ངས་སྐྱོན་ཅིག་བརྗོད་ཀྱི་ཡིན་ད་ཟེར་ནས་ད། གྲ་སྒྲིག་བྱས་པའི་ལ་འགལ་ཏེ། འགལ་ཏེ་ཟེར་གྱི་ཚིག་འདི་དགག་པ་རྣམ་འདྲེན་གྱི་ཚིག་ཟེར་གྱི་རོ། འགལ་ཏེ་ཟེར་ལབ་དུས་ཙམ་པ་ད་ངས་ཁྱོད་ལ་དགག་པ་རྒྱག་གི་ཡིན་ད་ཟེར་ནས་ཚིག་འདི་གྲ་སྒྲིག་བྱས་པའི་བཟོ་འདྲ་ཅིག་འགལ་ཏེ་ཟེར་ཚིག་འདི་སླེབས་ཡོང་གི་རོ་ད། དེ་དུས་ག་ལ་ད་མི་འདོད་པའི་རྣམ་འགྱུར་སྟོན་ཚར་རེད་ཁོ་གིས། དང་པོ་ཁྱོད་རང་གིས་གཅིག་གཅིག་བཤད་བཤད་བཤད་མཐའ་མ་དེ་ལ་འོ་འགལ་ཏེ་ཟེར་ལབ་པ་ཡིན་ན་དེ་འདི་ད་ངས་དགག་པ་རྒྱག་གི་ཡིན་ཟེར་དེ་གྲ་སྒྲིག་བྱེད་ཀྱི་ཡིན་ཟེར་བའི་སྐད་ཆ་རོ། དགག་དེ་དགག་པ་རྣམ་འདྲེན་གྱི་ཚིག་ཟེར་གྱི་འདུག་བ། ད་དེ་ལ་གསུངས་རེད། ད་ང་ཚོ་གིས་གོང་ལ་གསུངས་པའི་གི་འདི་ལ་ཡ་ད་མི་གཞན་གྱི་སྐྱོན་བརྗོད་འདྲ་བོ་ཅིག་རེད། འགལ་ཏེ་ཟེར་ད་གལ་སྲིད་ལོག་པ་དང་རྫས་དང་དངོས་པོ་ཡིན་ན། རང་མཚན་ཡིན་པས་མ་ཁྱབ་སྟེ། དེ་ཡང་གཞན་ལས་ལྡོག་པ་དང་གཞན་ལས་ལོག་པ་ཞེས་བྱ་བ་ཞེས་དང་ཀུན་ལ་རྫས་དང་དངོས་བརྗོད་པའི་ཞེས་གསུངས་པའི་ཕྱིར་ཞེ་ན། ད་འདི་འདྲའི་ཅིག་མི་གཞན་གྱིས་རང་ལ་ལབ་པ་ཡིན་ན། ད་འདི་ལ་སྐྱོན་སྤོང་བྱེད་དགོས་རེད། མི་གཞན་གྱིས་རང་ལ་རང་ལུགས་ཀྱི་སྟེང་དུ་ལ་ཡ་སྐྱོན་འདི་འདྲ་ཅིག་བརྗོད་ན། ད་རང་ལུགས་ཀྱི་སྐྱོན་སྤོང་བྱེད་དགོས་རེད་བ་ཟེར་ད། དེ་འདྲ་ཙམ་པ་ལ་ད། ད་མི་གཞན་གྱིས་གལ་སྲིད་ལོག་པ་དང་རྫས་དང་དངོས་པོ་ཡིན་ན་རང་མཚན་ཡིན་པས་ཁྱབ་པ་མི་འདུག་ཟེར་རོ། ལོག་པ་དང་རྫས་དང་དངོས་པོ་ཡིན་ན་རང་མཚན་ཡིན་པས་མ་ཁྱབ་སྟེ། རང་མཚན་ཡིན་པས་མ་ཁྱབ་པར་ཐལ་ཏེ། དེ་ཡང་གཞན་ལས་ལྡོག་པ་དང་ཟེར་ཚད་མ་རྣམ་འགྲེལ་གྱི་ལུང་རེད། ད་ཚད་མ་རྣམ་འགྲེལ་གྱི་ལུང་དང་འགལ་འགྲོ་གི་འདུག་ཟེར་རེད། དོན་དག་རྡོག་རྡོག་དེ། གལ་སྲིད་ང་ཚོ་གིས་ལོག་པ་ཟེར་དང་རྫས་ཟེར་འདི་ཚོ་ཆ་ཚང་ཨ་ནི་རང་མཚན་ཡིན་པས་ཀྱི་ཁྱབ་ཟེར། ལོག་པ་རྫས་དངོས་པོ་ཡིན་ན་རང་མཚན་ཡིན་པས་ཁྱབ་ཟེར་ནས་གོང་གི་ང་ཚོ་གིས་དམ་བཅའ་བྱས་པ་རེད། ད་འདི་ལ་ཡ་ཚད་མ་རྣམ་འགྲེལ་གྱི་གཞུང་ཅིག་ཁྱེར་སླེབས་ནས་ད་ང་རང་ཚོ་གི་འདོད་པ་ལ་ཡ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ད་དེ་ལ་མཚོན་ན་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ། དེ་ཡང་གཞན་ལས་ལྡོག་པ་དང་ཟེར་ནས་ཚིག་གཅིག་བྱས། འདི་ད་འདི་ཚིག་དེ་དགོས་ཡ་ཡོད་མ་རེད། ང་ཚོ་ལྡོག་པ་ཟེར་འདི་ད་ང་ཚོ་ད་གནས་སྐབས་དགོས་ཡ་ཡོད་མ་ཡིན་ནའི་ཚིག་གྲོགས་བྱས་ནས་མཉམ་དུ་ཁྱེར་སླེབས་འདུག་ང་ཚོ་དགོས་ཡ་དེ་འདི་རེད། གཞན་ལས་ལོག་པ་ཞེས་བྱ་བའི་ཞེས་དང་། ད་ག་ནང་བཞིན་འདི་ཚིག་དེ་དགོས་ཀྱི་ཡོད་རེད། ཀུན་ལ་རྫས་དང་དངོས་བརྗོད་པའི་ཟེར་ཚིག་དེ་དགོས་ཀྱི་ཡོད་རེད། འོ་ཞེས་གསུངས་པའི་ཕྱིར་ཞེ་ན། ད་ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་དེ་འདྲ་གསུངས་འདུག་ཨ། ད་ག་རེ་གསུངས་འདུག་ཟེར་ན་གཞན་ལས་ལྡོག་པ་ཟེར་ན། རང་མ་ཡིན་པ་གཞན་ལས་ཚུར་ལྡོག་པ་ཟེར་གྱི་ཚིག་གཅིག་ད་ག་ནང་བཞིན་རང་མ་ཡིན་པ་གཞན་ལས་ལོག་པ་ཟེར་གྱི་ཚིག་གཉིས་དེ་འདྲ་ཅིག་གསུངས་འདུག་ཨ། ད་ག་ནང་བཞིན་ཀུན་ལ་རྫས་དང་དངོས་བརྗོད་པའི་ཟེར། ད་ལྟ་ཁྱད་གཞི་དང་ཁྱད་ཆོས་ཟེར་གྱི་རེད་བ། འོ། ཁྱད་གཞི་དང་ཁྱད་ཆོས་བརྗོད་པའི་གི་ཨ་ནི་རྫས་བརྗོད་པ་དང་དངོས་པོ་བརྗོད་པ་ཟེར་ནས། ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་གསུངས་འདུག་ཨ། འོ། གཞུང་འདི་དང་འགལ་འགྲོ་ས་རེད་བ། གལ་སྲིད་རྫས་དང་ལོག་པ་དང་དངོས་པོ་ཡིན་ན་རང་མཚན་ཡིན་པས་ཀྱི་ཁྱབ་ཟེར་ནས་ས་སྐྱ་པཎྜི་ཏ་ཁྱོད་རང་གིས་དམ་བཅའ་བྱས་པ་ཡིན་ན། དེ་ནི། ཚད་མ་རྣམ་འགྲེལ་ནང་ལོགས་ལ་གསུངས་པའི་གི་ཚིག་ལུང་དེ་ཚོ་དང་མཉམ་དུ་ལ་འགལ་འགྲོ་གི་འདུག་ཨ། འོ་འདི་འདྲ་ཞིག་གསུངས་པ་ཡིན་ན་སྐྱོན་མེད་དེ། འོ་འདི་དང་འགལ་བ་རྩ་ནས་ཡོད་མ་རེད་ཟེར་ད། ད་འགལ་བ་མེད་ལབ་དུས་སྐབས་སུ་ད་འདི་གཞུང་ཚིག་དེ་ཁས་བླངས་དགོས་རོགས། ང་ཚོ་མ་ཁྱབ་ཟེར་དེ་རོགས། དོན་དག་རྡོག་རྡོག་དེ། མ་ཁྱབ་ཟེར་ལན་སྤྲད་པ་རོ། མ་ཁྱབ་ཟེར། མ་ཁྱབ་ཟེར་བ་འགྲིག་གི་ཡོད་མ་རེད། གཞུང་ཚིག་གི་དགོངས་པ་བཀྲལ་དགོས་ཀྱི་ཡོད་རེད། གཞུང་དེ་དགོངས་པ་དེ་ཁས་བླངས་དགོས་ཀྱི་ཡོད་རེད། ག་རེ་ཟེར། གཞུང་ཚིག་དེ་ཁས་བླངས། དགོངས་པ་དེ་བཀྲལ་ནས་ཁས་བླངས་དགོས་ཀྱི་ཡོད་རེད་ད། ད་ཁྱོད་རང་གིས་ལབ་པ་ནང་བཞིན་བྱས་ནས་མ་རེད་ཟེར། ད་གཞུང་དེ་འདྲ་གསུངས་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་གི་འདོད་པ་དང་འགལ་བ་རྩ་ནས་ཡོད་མ་རེད་ཟེར། ད་དགོངས་པ་ཅིག་བཀྲལ་དགོས་རེད་བ། ད་དགོངས་པ་དེ་དེ་ནི་རང་གི་འདོད་པ་དང་དེ་ནི་འགལ་བ་མེད་རྒྱུ་ཅིག་བཀྲལ་དགོས་རེད་ད། ད་དེ་འདྲ་ཚོད་མ་ད་དགོངས་པ་བཀྲལ་ཡ་རེད། འདི་ལ་སྐྱོན་མེད་དེ། འོ་སྐྱོན་རྩ་བ་ནས་ཡོད་མ་རེད། ག་འདྲ་རེད་ལབ་དུས་གཞུང་གི་ཚིག་ཟིན་ལ་ཡོད་པའི་ལོག་པ་དང་རྫས་དངོས་པོ་རྣམས་དོན་ལ་ཡོད་པ་དང་གསལ་བའི་ཡུལ་དུ་གྱུར་པའི་གི་གཉིས་ཡོད་རེད། ད་འདི་ལ་ག་ཚོད་ང་ཚོ་ལ་ལྡོག་པ་འདི་ལ་ང་ཚོ་སྐྱོན་བཏང་ཡོད་མ་རེད། ག་རེ་ཟེར་ན་ང་ཚོ་གི་ནང་ལོགས་ལ་ལྡོག་པ་ཟེར་གི་ཡོད་ག་རེ་ཡོད་མ་རེད་ཡ་ལ། རང་མཚན་གསལ་བ་དངོས་པོ་རྫས་ལོག་པ་དོན་དམ་པ་ཟེར་ཡོད་རེད་མ་གཏོགས་ལྡོག་པ་ཟེར་དེ་མི་འདུག་ཨ། ད་ཡིན་ནའི་ང་ཚོ་ལ་སྐྱོན་ག་རེ་གཏོང་དགོས་རེད་ཟེར་ན་འདི་ལ་ལོག་པ་དང་རྫས་ཟེར་ཅིག་ལ་ད་སྐྱོན་དེ་གཏོང་དགོས་རེད། ང་ཚོ་གི་རྫས་དང་ལོག་པ་ཡིན་ན་དངོས་པོ་ཡིན་པས་ཁྱབ། རང་མཚན་ཡིན་པས་ཁྱབ་ཟེར་ནས་དམ་བཅའ་བྱས་གནང་བ་རེད་བ། ས་སྐྱ་པཎྜི་ཏ་གིས། དེ་འདྲ་ཡིན་དུས་སྐབས་ལ་ད། ཚད་མ་རྣམ་འགྲེལ་ནང་ལོགས་ལ། གཞན་ལས་ལོག་པ་ཞེས་བྱ་བའི་ཀུན་ལ་རྫས་དང་དངོས་བརྗོད་པའི་ཟེར་ནས་ཚིག་གཉིས་འདུག་ཨ། འདི་གཉིས་དང་འགལ་འགྲོ་གི་འདུག་ཨ་ཟེར་ཏེ། སྐྱོན་དེ་གཏོང་གི་ཡོད་རེད་ད། ད་འདི་སྐྱོན་དེ་ཡོད་མ་རེད། གང་ཡིན་ཟེར་ན། གཞན་ལས་ལོག་པ་ཞེས་བྱ་བའི་ཞེས་པའི་གི་ཚིག་ཟིན་ལ་ཡོད་པའི་གི་ལོག་པ་ཟེར་དང་། ད་ག་ནང་བཞིན་ཀུན་ལ་རྫས་དང་དངོས་བརྗོད་པའི་ཞེས་པའི་སྐབས་ཀྱི་ཚིག་ཟིན་ལ་ཡོད་པའི་གི་རྫས་དང་། ད་ག་ནང་བཞིན་དངོས་བརྗོད་པའི་ཟེར་ནས་དངོས་པོ་བརྗོད་པ། འོ་འདི་ཚོ་ལ་ཟེར་དངོས་པོ་རྣམས་ལ། དོན་ལ་ཡོད་པ་དང་གསལ་བའི་ཡུལ་དུ་གྱུར་པ་རྣམ་པ་གཉིས་ཡོད། དོན་ལ་ཡོད་པ་ཟེར་ན་རང་མཚན་དུ་གྲུབ་པའི་གི་ཆོས། ཡང་ན་ནི་མངོན་སུམ་གྱི་ཡུལ་དུ་གྱུར་པ། མངོན་སུམ་རོ། མངོན་སུམ་ཚད་མ་གི་ཡུལ་དུ་གྱུར་པ། གཅིག་ཡོད་རེད། ཡང་ན་ནི་གསལ་བའི་ཡུལ་དུ་གྱུར་པ་གི་གཉིས་ཡོད་རེད། གསལ་བའི་ཡུལ་དུ་གྱུར་པ་ལབ་ན། རྟོག་པ། གཞན་སེལ་གྱི་ཡུལ་དུ་གྱུར་པ། རྟོག་པའི་གི་དངོས་ཡུལ་དུ་གྱུར་པ་ཟེར། གསལ་བའི་ཡུལ་དུ་གྱུར་པ་ཟེར། རྟོག་པའི་གི་དངོས་ཡུལ་དུ་གྱུར་པ། རྟོག་པའི་གི་དངོས་ཡུལ་ཡིན་ན་ག་རེ་ཡིན་དགོས་རེད། སྤྱི་མཚན་ཡིན་དགོས་རེད་བ། རྟོག་པའི་དངོས་ཡུལ་ཡིན་ན་སྤྱི་མཚན་ཡིན་དགོས་རེད་བ། ཨ་ནི། མངོན་སུམ་གྱི་དངོས་ཡུལ་ཡིན་ན་ག་རེ་ཡིན་དགོས་རེད། ཡིན་གཅིག་མིན་གཅིག་རང་མཚན་ཡིན་དགོས་རེད་བ། བུམ་འཛིན་མངོན་སུམ་གྱི་དངོས་སུ་སྣང་བའི་ཡུལ་དེ་ག་རེ་རེད། བུམ་པ་རང་རེད་བ། ད་ག་ནང་བཞིན་བུམ་འཛིན་རྟོག་པ་ལ་དངོས་སུ་སྣང་བའི་གི་ཡུལ་དེ་ག་རེ་རེད། བུམ་པའི་གི་དོན་སྤྱི་དེ་རེད་བ། བྱས་ཙང་གསལ་བའི་ཡུལ་དུ་གྱུར་པ། བྱས་ཙང་ད་གཞུང་གི་ཚིག་ཟིན་ལ། ག་རེ་གསུངས་འདུག་གཞན་ལས་ལོག་པ་ཞེས་བྱ་བའི་ལོག་པ་ཟེར་ལ། རང་མཚན་གྱི་ཆོས་གཅིག་དང་། གསལ་བའི་གི་ཆོས་རྣམ་པ་གཉིས་ཡོད་རེད་ཟེར། འདི་ལ་སྤྱི་མཚན་ཡིན་པ་གཅིག་དང་རང་མཚན་ཡིན་པ་གཉིས་ཡོད་རེད་ཟེར། འདི་ནང་ལོགས་ལ། ད་ག་ནང་བཞིན་ཀུན་ལ་རྫས་དང་དངོས་བརྗོད་པའི་ཟེར་བའི་རྫས་དང་དངོས་བརྗོད་པ་ཟེར་ཁྱད་གཞི་དང་ཁྱད་ཆོས་བརྗོད་པ་ཅིག་ལ་ལབ་ཀྱི་ཡོད་རེད། ཨ་ནི། འདིའི་སྐབས་ལ་ཡང་། དངོས་པོ་རང་མཚན་ཡིན་པ་གཅིག་དང་། ཨ་ནི་རྟོག་པའི་གི་དངོས་ཡུལ་དུ་གྱུར་པ་རྣམ་པ་གཉིས་ཐམ་པ་ཡོད་རེད། འོ་དེ་འདྲ་དུས་ཙམ་པ་ལ་དེ་གཞུང་དང་འགལ་བ་རྩ་ནས་མེད། དེ་འདྲ་དུས་ཙམ་པ་གལ་སྲིད་གཞུང་དང་འགལ་དགོས་ཀྱི་ཡོད་ན་གཞན་ལས་ལོག་པ་ཞེས་བྱ་བ་ཞེས་པའི་སྐབས་ཀྱི་ལོག་པ་དང་། ཀུན་ལ་རྫས་དང་དངོས་བརྗོད་པ་ཞེས་པའི་གི་རྫས་དང་དངོས་པོ་ཡིན་ན་སྤྱི་མཚན་ཡིན་པས་ཁྱབ་ཟེར་གཞུང་གི་དགོངས་པ་ཡིན་ན་ད་ང་ཚོ་དང་འགལ་འགྲོ་གི་རེད་ད། རེད་བ། གལ་སྲིད། གཞན་ལས་ལོག་པ་ཞེས་པའི་སྐབས་ནས་བསྟན་པའི་གི་ལོག་པ་དང་། ཀུན་ལ་རྫས་དང་དངོས་བརྗོད་པ་ཞེས་པའི་གི་རྫས་དང་དངོས་པོ་ཡིན་ན། ཚད་མ་རྣམ་འགྲེལ་གྱི་དགོངས་པ་ལ། སྤྱི་མཚན་ཡིན་པས་ཁྱབ་པ་ཅིག་ཡིན་ན། དེ་ང་རང་ཚོ་གི་རྫས་དང་དངོས་པོ་ལོག་པ་དེ་ཚོ་རང་མཚན་རེད་ཟེར་ལབ་པ་དང་ཏག་ཏག་འགལ་བ་ཆགས་ཀྱི་རེད། ཡིན་ན་ཡང་། ཚད་མ་རྣམ་འགྲེལ་གྱི་གཞུང་གི་དོན་དག་དེ་འདྲ་རང་མ་རེད། ཚད་མ་རྣམ་འགྲེལ་གྱི་གཞུང་ཚིག་ནང་ལ་ཡོད་པའི་གི་ལོག་པ་ཟེར་ཡ་གི་གཅིག་རྫས་དང་དངོས་བརྗོད་པ་ཟེར་ཡ་གི་གསུམ། དེ་གསུམ་ལ་ཡ། དོན་ལ་ཡོད་མཁན་གྱི་རང་མཚན་གཅིག་དང་། རྟོག་པའི་གི་དངོས་ཡུལ་དུ་གྱུར་པ་རྣམ་པ་གཉིས་ཐམ་པ་ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་འགལ་བ་རྩ་ནས་མེད། འོ་འདུག་སེ་བྱས་ནས་ཨ་ནི་སྐྱོན་སྤོང་དེ་འདྲ་ཅིག་གནང་གི་ཡོད་རེད། ཡ། གསལ་བའི་ཡུལ་དུ་གྱུར་པ་གཉིས་ཡོད་པའི་ཕྱིར། ད་འདི་གི་ཡུལ་ལ་ཡང་རང་མཚན་དང་སྤྱི་མཚན་གཉིས་ཡོད་པ་ལས་ད་རང་མཚན་གྱི་སྐོར་དེ་ཚར་བ་རེད་ད། ཡུལ་རང་མཚན་གྱི་སྐོར་དེ་སྟོན་ཟིན་པ་རེད་ད། སྐྱོན་སྤོང་དང་བཅས་པ་ཚར་བ་རེད། ད་འདི་ནས་མར་བྱས་ཡུལ་ལ་རང་མཚན་དང་སྤྱི་མཚན་གཉིས་ཡོད་པ་ད་སྤྱི་མཚན་གྱི་སྐོར་དེ་ངོས་བཟུང་དགོས་རེད་ད། ཡུལ་སྤྱི་མཚན་དེ་ངོས་བཟུང་དགོས་རེད་ད། ད་འདི་ནས་མར་གསུངས་དོ། སྤྱི་མཚན་དང་། སྤྱི་དང་གཞན་སེལ་དང་ལྡོག་པ་དང་རྣམ་གཅོད་དང་འབྲེལ་པ་དང་བྲལ་བ་ཀུན་རྫོབ་པ་རྣམས་དོན་བྱེད་མི་ནུས་པར་མཚུངས་ཏེ། འོ་འདི་ཚོ་ཐམས་ཅད་དོན་བྱེད་ནུས་སྟོང་གི་ཆོས་རེད། དངོས་མེད་དང་མཚུངས་པ་རེད། དོན་བྱེད་མིང་གི་རྣམ་གྲངས་རེད། འདི་ཚོ་དངོས་མེད་ཀྱི་དོན་བྱེད་མིང་གི་རྣམ་གྲངས་རེད། སྤྱི་མཚན་ཟེར་ན་ཡང་དངོས་མེད་རེད། སྤྱི་ཟེར་ན་ཡང་དངོས་མེད་རེད། གཞན་སེལ་ཟེར་ན་ཡང་དངོས་མེད་རེད། ལྡོག་པ་ཟེར་ན་ཡང་དངོས་མེད་རེད། རྣམ་གཅོད་ཟེར་ན་ཡང་དངོས་མེད་རེད། འབྲེལ་པ་ཟེར་ན་ཡང་དངོས་མེད་རེད། བྲལ་བ་ལབ་ན་ཡང་དངོས་མེད་རེད། ཀུན་རྫོབ་པ་ལབ་ན་ཡང་དངོས་མེད་རེད། དེ་འདྲ་ཡིན་ཙམ་ལ་ཁ་སང་ཁ་ཉིན་ཡར་གོང་ལ། མདོ་སྡེ་པའི་གི་ལུགས་ལ་ཡང་བདེན་པ་གཉིས་ཀྱི་མཚན་ཉིད་བཞག་དུས་སྐབས་སུ་ག་རེ་གསུངས་པ་རེད། དོན་དམ་པར་དོན་བྱེད་ནུས་པའི་ཆོས་དོན་དམ་བདེན་པའི་མཚན་ཉིད། དོན་དམ་པར་དོན་བྱེད་མི་ནུས་པའི་ཆོས་ཀུན་རྫོབ་བདེན་པའི་མཚན་ཉིད། དཔེར་ན་ནམ་མཁའ་ལྟ་བུ། ཀུན་རྫོབ་ཀྱི་ཆོས་ཡིན་པ་ཡིན་ན། དེ་ནི་དངོས་མེད་ཀྱི་ཆོས་ཡིན་པ་ཅིག་གསུངས་རེད་བ། བྱས་ཙང་དེ་རིང་ཡང་འདི་ནང་ལ་ཀུན་རྫོབ་པ་རྣམས་དོན་བྱེད་མི་ནུས་པར་མཚུངས་ཏེ་ཟེར་གསུངས་འདུག་བ། ཀུན་རྫོབ་པའི་གི་ཆོས་དེ་ཚོ་དོན་བྱེད་མི་ནུས་པའི་གི་ཆོས་རེད། འོ་འདི་གསུངས་འདུག་བ། ད་འདི་རེད། ད་འདི་ཚོ་ཆ་ཚང་དོན་བྱེད་མིང་གི་རྣམ་རེད། ཡང་ཁོ་རང་ཁོ་རང་ལ་ད་གིན་རང་མཚན་གསལ་བ་དངོས་པོ་རྫས་ལོག་པ་ལ་ཁག་ཁག་ཡོད་པ་ནང་བཞིན་དུ་ཡང་སྤྱི་མཚན་ལབ་དགོས་ཡ་ག་རེ་རེད། སྤྱི་ཟེར་ན་ག་རེ་ཅིག་ལབ། གཞན་སེལ་ཟེར་ན་ག་རེ་ཅིག་ལབ། ལྡོག་པ་ཟེར་ན་རྣམ་གཅོད་འབྲེལ་པ་རེད། ད་ཡང་ཁོ་རང་ཁོ་རང་གི་ཁག་ཁག་དོན་དག་ཁག་ཁག་ཅིག་ཡོད་པ་རེད། དོན་ལ་གཅིག་པ་རེད་དེ། ཡིན་ནའི་ཁོ་རང་གི་མིང་ཁག་ཁག་ཡོད་པ་ཡིན་ཙང་། འདི་ལ་ཡང་ལྡོག་པ་ཁག་ཁག་ཅིག་སླེབས་ཡོང་གི་རེད་ད། ད་དང་པོ་སྤྱི་མཚན་ཟེར་དེ་རེད། སྤྱི་མཚན་ཟེར་དེ་ཁ་སང་ཁ་ཉིན་ཡར་གོང་དུ་ཞུས་པ་ནང་བཞིན་དུ་ཡུལ་དུས་རང་བཞིན་ག་རེ། འདྲེས་པར་ཐུན་མོང་བར་སྣང་བའི་སྒྲོ་བཏགས་གཅིག་ལ་ཡ་སྤྱི་མཚན་ཟེར་གྱི་ཡོད་རེད། ཐུན་མོང་བར་སྣང་བའི་སྒྲོ་བཏགས། ཡུལ་དུས་རང་བཞིན་འདྲེས་པར་ཐུན་མོང་བར་སྣང་བའི་སྒྲོ་བཏགས་རེད་བ། ཡུལ་དུས་རང་བཞིན་འདྲེས་པར་སྣང་བའི་སྒྲོ་བཏགས། ཐུན་མོང་བར་སྣང་བའི་སྒྲོ་བཏགས། འོ་འདི་ཆ་ཚང་སྤྱི་མཚན་རེད། དེ་ནས་སྤྱི་ལབ་ཡག་གི་དོན་དག་དེ་ཚིག་འགྲེལ་རེད་ད། ཚིག་འགྲེལ། སྤྱི་ལབ་ཡག་དེ་རང་གི་གསལ་བ་ཡོངས་སུ་རྫོགས་པ་ལ་ཕར་ཁྱབ་ཀྱི་ཡོད་པ་ཡིན་ཙང་སྤྱི། རེད་བ། བུམ་པ་ལྟ་བུ་དེ་བུམ་པ་ཁོ་རང་གི་གསལ་བ་ནང་ལ་ཕར་ཁྱབ་ནས་ཡོད་པ་ཡིན་ཙང་སྤྱི། རེད་བ། ད་འདི་ལ་ཡང་ནོར་འཁྲུལ་ཤོར་བའི་ཉེན་ཁ་ཡོད་རེད། ད་བུམ་པ་རྒན་ལགས་ཀྱིས་སྤྱི་ལབ་ཀྱི་འདུག་ཡང་སྤྱི་ཡིན་ན་དངོས་མེད་ཡིན་པས་ཁྱབ་ལབ་ཀྱི་འདུག་ད་བུམ་པ་ནི་དངོས་མེད་མ་རེད། ག་རེ་ཡིན་ན་དྲན་བསམ་གྱི་རེད་བ། བྱས་ཙང་འདིའི་སྐོར་དེ་ག་ལེ་ག་ལེ་མར་སླེབས་ཡོང་གི་རེད། ད་ལྟ་དེ་འདྲ་ཞིག་དོགས་པ་ཟ་ན་འགྲིག་རེད་ད། གལ་ཡོང་མ་ག་ལེ་ག་ལེ་སླེབས་ཡོང་གི་རེད་འདིའི་སྐོར་དེ་རོ། ད་དང་པོ་དཔེ་འདྲ་བ་ཅིག་བུམ་པ་ཟེར་དེ་སྤྱི་བྱས། གསེར་བུམ་དངུལ་བུམ་རྫ་བུམ་ལ་སོགས་པ་བྱེ་བྲག་བྱས། འོ་འདི་གསེར་བུམ་དངུལ་བུམ་རྫ་བུམ་ལ་ཡང་བུམ་པ་སྤྱི་དེ་གི་ཁྱབ་ཏུ་ཡོད་པ་ཡིན་ཙང་སྤྱི་ཟེར་རོ། སྤྱི་ཁྱབ་ཀྱི་མིང་ཟེར་གི་འདུག་གོ། སྤྱི་མིང་ཟེར་གི་འདུག་བ། བྱས་ཙང་སྤྱི་ཟེར་འདི་འདྲ་བྱས། གཞན་སེལ་ཟེར། ཚིག་རེ་རེ་གཏུབ་བཞག་པ་ན་གཞན། རང་ལས་གཞན་པ་གཞན། སེལ་ལབ་ན་བཀག་པ། གཞན་ཕར་བཀག་པ། རེད་བ། རྟོག་པ་གིས་ཡུལ་དུ་བྱས་པའི་ཚེ་ཁོ་རང་གི་ཡུལ་མ་ཡིན་པ་དེ་ཕར་བཀག་བཞག་གི་རེད་རྟོག་པ་གིས། རྟོག་པ་ཁོ་རང་གི་ཡུལ་དེ་ཡུལ་དུ་བྱས་པའི་ཚེ་ན། ཁོ་རང་གི་ཡུལ་མ་ཡིན་པ་རྣམས་ཕར་བཀག་བཞག་པ་དེ་ལ་གཞན་སེལ་ཟེར། འོ་འདུག་སེ་བྱས་ནས་གཞན་སེལ་ཟེར། ལྡོག་པ་ཟེར་དེ་ད་ག་རང་རེད། ད་ག་ནང་བཞིན་གཞན་ལས་ལོག་པས་ན་ལྡོག་པ་ཟེར། ཨ་ནི། ལྡོག་པ། དེ་ཡང་ཐ་དད་ཅིག་ལ་བཞག་ན་འགྲིག་རེད། དེ་རྣམ་གཅོད། རྣམ་གཅོད་ཟེར་གཅིག་པ་གཅིག་རྐྱང་རེད། རྣམ་པར་བཅད་པ་ཕར་བཀག་པ། རང་གི་དངོས་འགལ་ཕར་བཀག་པ། རྣམ་པར་གཅོད་པ། འདྲེས་པ་ལ་དེ་སྐབས་སུ་ད་གའི་ནང་བཞིན་ཡང་ཡུལ་དུས་རང་བཞིན་འདྲེས་པ། རེད་བ། ཡུལ་དུས་རང་བཞིན་རྣམས་འདྲེས་པ། ཕར་ཁྱབ་ནས་ཡོད་པ། འབྲེལ་བ་ལ་དེ་སྐབས་སུ་ད་གཅིག་གིས་གཅིག་གི་བློས་མི་བཏང་བ་ཟེར་གོ་རོ། འབྲེལ་བ་ཟེར་དུས་ཙམ་ཕ་མ་དང་བུ་ཚ་གཉིས་པོ་འབྲེལ་བ་ཧ་ཅང་ཟབ་པོ་རེད་ད་ཟེར་ལབ་དུས་དོན་དག་ག་རེ་རེད། ཁོ་གཉིས་འབྲེལ་བ་ཧ་ཅང་ཡག་པོ་ཡོད་རེད་ལབ་པའི་སྐབས་སུ་གཅིག་གིས་གཅིག་རྩ་ནས་བློས་བཏང་གི་ཡོད་མ་རེད་ཟེར་གྱི་ཡོད་རེད་བ། ད་ནམ་རྒྱུན་དུ། ཁོ་གཉིས་འབྲེལ་བ་ཧ་ཅང་ཟབ་པོ་རེད་ལབ་དུས་སྐབས་སུ་གཅིག་གིས་གཅིག་ལ་རྩ་ནས་བློས་བཏང་ཐུབ་ཀྱི་ཡོད་མ་རེད། ཁོ་གིས་ཕར་བློས་མ་བཏང་། ཁོ་ཡིས་ཕར་བློས་མ་བཏང་། འདི་འདྲའི་གཅིག་ལ་ཨ་ནི་འབྲེལ་བ་ཟེར་གྱི་རེད་བ་ནམ་རྒྱུན་དུ། ཡིན་ནའི་འདི་ཚོ་ཐམས་ཅད་དངོས་གནས་དོན་རང་མཚན་གྱི་སྟེང་དུ་ཡོད་རེད་པས་ཟེར་ན་ཡོད་མ་རེད། འདི་ཚོ་ཆ་ཚང་བློས་བཟོ་དགོས་ཀྱི་ཡོད་རེད་ད། དཔེར་ན་མི་གཅིག་གཉིས། མི་གཉིས། གཉེན་དང་གྲོགས་ལྟ་བུ་ཅིག་དཔེ་བརྩེ་བ་ཧ་ཅང་ཆེན་པོ་ཡོད་པའི་སྐབས་ལ་ཨ་ནི་སྐྱེ་དམན་གྱིས་ཁྱོ་ག་འདོར་མ་ཐུབ། ཁྱོ་ག་གིས་སྐྱེ་དམན་འདོར་མ་ཐུབ་པ་ཅིག་བསྡད་ཀྱི་ཡོད་རེད། འདི་ལ་ང་ཚོ་གི་ཡུལ་དུ་བྱེད་མཁན་རྣམ་རྟོག་དེ་གིས་ཁོ་གཉིས་ཧ་ཅང་འབྲེལ་བ་ཡག་པོ་འདུག་ཟེར་ནས་ད་འབྲེལ་བ་ཅིག་བཟོས་བཞག་རེད་ད། མི་གཉིས་འདི་འདྲ་ཅིག་འཆམ་པོ་བྱེད་དུས་སྐབས་ལ་དེ་རྣམ་རྟོག་གི་འབྲེལ་བ་ཟེར་ནས་ཅིག་བཟོས་བཞག་རེད་ད། འདི་འདྲ་འབྲེལ་བ་དེ་ཡང་དངོས་མེད་རེད་ཁོ། ཡིན་ཡ་དེ་དངོས་མེད་རེད། ཡིན་ན་འཇོག་ས་དེ་དངོས་པོ་དངོས་པོའི་སྟེང་དུ་བཞག་ཡོད་དགོས་རེད་ད། འབྲེལ་བ། ཀུན་རྫོབ་པ་ཟེར་ན་བཅོས་མ་ལ་རེད་ད། བཅོས་མ། ད་གིན་དོན་དམ་པ་ལབ་ན་བཅོས་མ་མ་ཡིན་པ་ལ་ཡིན་པ། ད་ཀུན་རྫོབ་པ་ལབ་ན་བཅོས་མ། བཅོས་མ་ལབ་ན་རྫུན་པ། རོ། རྫུན་པ། འོ། དེ་ལ་ཀུན་རྫོབ་པ་ཟེར་ལ་རེད་ད། དོན་བྱེད་མི་ནུས་པར་མཚུངས་ཏེ། འོ་དེ་ཚོ་ཐམས་ཅད་དོན་བྱེད་མི་ནུས་པའི་གི་ཆོས་ཡིན་པ་ལ་མཚུངས་པ་རེད། དོན་བྱེད་མི་ནུས་པར་མཚུངས་ཏེ། ད་དེ་འདྲ་བྱས་པ་ལ་ང་ཚོ་ག་རེ་ལབ་ཡ་རེད་དོ། སྤྱི་མཚན་ཆོས་ཅན། དོན་བྱེད་མི་ནུས་པ་ཡིན་ཏེ། དོན་ལ་མི་གནས་པ་ཡིན་པའི་ཕྱིར། རྟགས་དེ་དེ་ནས་མ་རེད་ད། ད་མཚུངས་ཏེ་ཟེར་ན་བསྒྲུབ་བྱའི་ཆོས་དེ་བཀོད་སོང་ང་། ད། རྩོད་གཞི་ཆོས་ཅན་དང་བསྒྲུབ་བྱའི་ཆོས་དེ་སླེབས་པ་རེད་དེ་བར་ལ། ད་དེ་ནས་མ་ཅིག་རྟགས་དེ་ཁས་ལེན་གྱི་རེད། དོན་ལ་མི་གནས་པ། དབང་པོ་མངོན་སུམ་གྱི་སྤྱོད་ཡུལ་མ་ཡིན་པ། རྣམ་རྟོག་གིས་སྒྲོ་བཏགས་པ། རང་གི་ངོ་བོ་མ་གྲུབ་པའི་གཞན་སེལ་གྱི་བློས་བཞག་པ་མཚུངས་པའི་ཕྱིར་ཟེར། དེ་བར་དུ་རྟགས་རེད་ད། ད་དེ་ནི་རེ་རེ་བཞིན་བཀོད་ཡ་རེད། སྤྱི་མཚན་ཆོས་ཅན། དོན་བྱེད་མི་ནུས་པར་ཡིན་ཏེ། དོན་ལ་མི་གནས་པ་ཡིན་པའི་ཕྱིར། སྤྱི་ཆོས་ཅན། དོན་བྱེད་མི་ནུས་པ་ཡིན་ཏེ། དབང་པོ་མངོན་སུམ་གྱི་སྤྱོད་ཡུལ་མ་ཡིན་པ་དང་དོན་ལ་མི་གནས་པ་ཡིན་པའི་ཕྱིར། ད་ག་ནང་བཞིན། གཞན་སེལ་ཆོས་ཅན། དོན་བྱེད་མི་ནུས་པ་ཡིན་ཏེ། དོན་ལ་མི་གནས་པ་དང་དབང་པོ་མངོན་སུམ་གྱི་སྤྱོད་ཡུལ་མ་ཡིན་པ་དང་རྣམ་རྟོག་གིས་སྒྲོ་བཏགས་པ་ཡིན་པའི་ཕྱིར་ཟེར། འོ་འདི་ཆ་ཚང་ལ་སྦྱར་རེ་རེད། སྤྱི་ཆོས་ཅན། དོན་བྱེད་མི་ནུས་པ་ཡིན། ག་རེ་ཟ། ལྡོག་པ་ཆོས་ཅན། དོན་བྱེད་མི་ནུས་པ་ཡིན་ཏེ། དོན་ལ་མི་གནས་པ། དབང་པོ་མངོན་སུམ་གྱི་སྤྱོད་ཡུལ་མ་ཡིན་པ། རྣམ་རྟོག་གིས་སྒྲོ་བཏགས་པ། རང་གི་ངོ་བོས་མ་གྲུབ་པ། ཨ་ནི་གཞན་སེལ་གྱི་བློས་བཞག་པ་ཡིན་པས་མཚུངས་པའི་དེ་རྟགས་བཞི་ཟེར་འདུག་བ། དེ་ཐམས་ཅད་ལ་སྦྱར་རེ་རེད་ཡ། སྤྱི་མཚན་ལ་ཡང་ཆ་ཚང་ལ་འགྲོ་ཡ་རེད། སྤྱི་ལ་ཡང་ཆ་ཚང་ལ་འགྲོ་ཡ་རེད། གཞན་སེལ་ཡང་ཆ་ཚང་སྦྱར་རེ་རེད། སྤྱི་མཚན་ཆོས་ཅན། དོན་བྱེད་མི་ནུས་པ་ཡིན་ཏེ། དོན་ལ་མི་གནས་པ་ཡིན་པའི་ཕྱིར། དབང་པོ་མངོན་སུམ་གྱི་སྤྱོད་ཡུལ་མ་ཡིན་པའི་ཕྱིར། རྣམ་རྟོག་གིས་སྒྲོ་བཏགས་པ་ཡིན་པའི་ཕྱིར། རང་གི་ངོ་བོ་མ་གྲུབ་པ་གཞན་སེལ་གྱི་བློས་བཞག་པ་ཡིན་པའི་ཕྱིར་ཟེར་ནས། འོ་ཆ་ཚང་ལ་སྤྱི་མཚན་སྤྱི་གཞན་སེལ་ལྡོག་པ་རྣམ་གཅོད་འབྲེལ་པ་འབྲེལ་བ་ཀུན་རྫོབ་པའི་ཆོས་ཐམས་ཅད་ལ་དེ་རྟགས་བཞི་ཀ་ལྡན་ཏེ་ཡོད་རེད། རྟགས་བཞི་ཀ། འོ་འདི་ཚོ་དེ་ཆོས་ཅན་བྱས། ད་དོན་བྱེད་མི་ནུས་པ་ཡིན་ཏེ་ཟེར་དེ་བསྒྲུབ་བྱའི་ཆོས་བྱས། ཨ་ནི་ད་འོག་གི་དེ་ཆ་ཚང་རྟགས་རེད། ཆ་ཚང་ལ་སྦྱར་དགོས་རེད་པ། འོ་ཡ། ད་ ད་དབང་པོ་མངོན་སུམ་གྱི་ད་འདིར་གསུངས་འདུག་དོན་ལ་མི་གནས་པ་ཟེར། དོན་ལ་མི་གནས་པ་ཟེར་དུས་ཙམ་པ་ལ། དོན་དམ་པར་དོན་བྱེད་མི་ནུས་པའི་གི་ཆོས་ཟེར་གི་སྐད་ཆ་དེ་རེད་བ་ཁོ། དོན་ལ་མི་གནས་པ་ཟེར་དུས་ཙམ་པ་ལ། ད་དོན་ལ་མི་གནས་པ་ཟེར་ངོ་མ་ཅི་ད་མངོན་སུམ་གྱི་ཡུལ་མ་ཡིན་པ་ཟེར་གི་ཡོད་རེད་ད། དོན་ལ་མི་གནས་པ་ཟེར་དེ། དོན་ལ་མི་གནས་པ་དང་། ད་ད་ག་ནང་བཞིན་དབང་པོ་མངོན་སུམ་གྱི་སྤྱོད་ཡུལ་མ་ཡིན་པ་དེ་དབང་པོ་མངོན་སུམ་གྱི་སྤྱོད་ཡུལ་མ་ཡིན་ན། ད་རང་མཚན་མ་ཡིན་པའི་ཁྱབ་པ་ཡོད་རེད་ད། རང་མཚན་ཡིན་ན་དབང་པོ་མངོན་སུམ་གྱི་སྤྱོད་ཡུལ་ཡིན་དགོས་ཀྱི་ཡོད་རེད་ད། དབང་པོ་མངོན་སུམ་གྱི་སྤྱོད་ཡུལ་མ་ཡིན་པ། ད་ག་ནང་བཞིན་རྣམ་རྟོག་གིས་སྒྲོ་བཏགས་པ། རྣམ་རྟོག་གིས་སྒྲོ་བཏགས་པ་ཟེར་ན་ནི་བློ་རྣམ་པར་རྟོག་པ་གིས་འུར་སྦྱངས་བཞག་པ་ཟེར་ལྟ་བུ་རེད་ད། དཔེར་ན། ད་ང་ཚོ་མཐོ་སློབ་འདི་ནང་ལ་ཡང་སྐབས་རེ་སྐབས་རེ་སྐད་ཆ་དེ་འུར་ཞིག་རྒྱག་གི་འདུག་ཁ་ཤས་ཀྱིས། ཨ་ནི། མ་ཡིན་པ་ལ་འདུག་ཟེར། ཡིན་པ་ལ་མ་རེད་ཟེར་ནས། ནི་ཆུང་ཆུང་ཅིག་ལ་ཆེན་པོ་ཅིག་བཟོས་ནས་འུར་རྒྱག་གི་འདུག་ནམ་རྒྱུན་དུ། ནི་མི་དེ་འུར་ཆེན་པོ་རེད་ད། མི་དེ་འུར་རྒྱག་གི་རེད་ད་ཟེར་ནམ་རྒྱུན་ལབ་ཀྱི་འདུག་འོ་དེ་སྒྲོ་བཏགས་ཟེར་ནས་འདི་རེད། རྣམ་རྟོག་གིས་འུར་སྦྱངས་བཞག་པ་རེད་བ། རྣམ་རྟོག་གིས་བཟོས་བཞག་པ་རེད་བ་ད། རྣམ་རྟོག་གིས་བཟོས་བཞག་པ་རེད་བ་ཁོ། འོ། མ་ཡིན་ནའི་རེད། འོ་དེ་འདྲ་བྱས་ནས། བཟོས་བཞག་པ་ཅིག་ལ་རྣམ་རྟོག་གིས་སྒྲོ་བཏགས་པ། རང་གི་ངོ་བོ་མ་གྲུབ་པ་གཞན་སེལ་གྱི་བློ་ཡིས་བཞག་ཟེར། རང་གི་ངོ་བོ་མ་གྲུབ་པ་ཟེར་འདི། རང་གི་ངོ་བོ་མ་གྲུབ་པ་ལ་འདི་སྐབས་སུ། སྤྱི་དང་སྤྱི་མཚན་གཞན་སེལ། དངོས་མེད་དེ་ཚོ། ཤེས་བྱ་ལ་རང་གི་ངོ་བོའི་སྒོ་ནས་གྲུབ་པའི་རྒྱུ་མཚན་ཡོད་པ་མ་རེད་བ་ཁོ། འཇུག་ཚུལ་སྒོ་ནས་རྣམ་རྟོག་གིས་བཟོས་བཞག་ནས་ཤེས་བྱ་ལ་ཡོད་ཟེར་གྱི་ཡོད་རེད་བ་ད་ལྟ། ཁོ་ཤེས་བྱ་ལ་ཡོད་སྟངས་དེ་དེ་འདྲ་རེད་བ། ཁོ་རང་གི་ཀ་བ་བུམ་པ་ལྟ་བུ་བློ་ལ་མ་ལྟོས་པ་རང་དབང་གིས་གྲུབ་པའི་གི་ཆོས་མ་རེད་བ་ཁོ། བྱས་ཙང་རང་གི་ངོ་བོ་མ་གྲུབ་པ་ཟེར་ཏེ། རང་གི་ངོ་བོ་མ་གྲུབ་པ། རང་གི་ངོ་བོ་མ་གྲུབ་པར་ཟེར་ན་རང་གི་ངོ་བོ་མ་གྲུབ་པའི་ཡིན་པ་དེ་ལ། གཞན་སེལ་གྱི་བློ་ཡིས་ཟེར། འོ་གཞན་ཕར་སེལ་བའི་གི་རྣམ་རྟོག་གི་བློ་ཡིས། བཞག་པར་མཚུངས་ཟེར་ཏེ་གི། ཤེས་བྱ་ལ་དེ་འདྲ་དེ་འདྲ་རེད་ཟེར་ནས་བཞག་པ་ཡིན་པ་དེ་ཆ་ཚང་གཅིག་པ་གཅིག་རྐྱང་རེད་ཟེར། མཚུངས་པའི་ཕྱིར། གཞན་སེལ་གྱི་བློ་ཡིས། གཞན་སེལ་གྱི་བློ་དེ་གཞན་རང་གི་ཡུལ་དུ་བྱེད་པའི་གི་ཡུལ་མ་ཡིན་པ་ཕར་སེལ་བའི་གི་རྣམ་རྟོག་གི་བློ་ཡིས། ཨ་ནི་ཕྱོགས་བཟོས་བཞག་པ་ཡིན་པ་དེ་ཆ་ཚང་མཚུངས་ཀྱི་འདུག་ཨ། བཞག་པར་མཚུངས་པའི་ཕྱིར། འོ་དེ་རེད་ད། ད་དེ་ཙམ་གྱིས། ཡུལ་དང་ཡུལ་ཅན་ཞེས་པའི་སྐབས་ནས་བསྟན་པའི་གི་ཡུལ་གྱི་རྣམ་གཞག་ལ་གི་སྐོར་འདི་ཞུས་ཟིན་པ་རེད་ད། དེ་ཙམ་གྱིས་སྟོན་ཚར། ད་ཡུལ་ལ་གཉིས་འདུག་ཨ། ག་རེ། སྤྱི་མཚན་དང་རང་མཚན་གཉིས། ད་རང་མཚན་གྱི་དོན་བྱེད་མིང་གི་རྣམ་གྲངས་ཀྱི་ཆོས་ག་ཚོད་འདུག་ད་ནང་བཞིན་སྤྱི་མཚན་གྱི་དོན་བྱེད་མིང་གི་རྣམ་གྲངས་ཀྱི་ཆོས་ག་འདྲ་འདུག་དེ་ཆ་ཚང་ཅིག་ད་དེ་ཙམ་གྱིས་བསྟན་ཟིན་པ་རེད། དེ་ལྟར་ས་ད་འདི་ནས་མ་ཡུལ་སུ་རེད། ཡུལ་ཅན་སུ་རེད། འཛིན་སྟངས་སུ་རེད། ད་མ་སྟོན་ཡོང་གི་རེད་ད། དེ་ལྟར་ཟེར་དུས་ཙམ་པ་ལ་གོང་དུ་བཤད་པ་དེ་ལྟར། རེད་བ། ད་ལྟ་གོང་དུ་བཤད་པ་རེད་བ། དེ་ལྟར་ལ་དེ་གོང་དུ་བཤད་པ་དེ་ལྟར་རང་མཚན་དང་ཡུལ་རང་མཚན་དང་སྤྱི་མཚན་གྱི་སྐོར་གོང་དུ་བཤད་པ་དེ་ལྟར་བཤད་པའི་རང་མཚན་སོགས་དང་སྤྱི་མཚན་སོགས་ནི་ཡུལ་ཟེར། བྱས་ཙང་གོང་དུ་བཤད་པའི་རང་མཚན་སོགས་ནང་ལོགས་ག་རེ་ཡོད་རེད། གསལ་བ། དངོས་པོ། རྫས། ལོག་པ། དོན་དམ་པ་སོགས། སོགས་ནང་ལ་འདི་ཚོ་ཡོད་རེད་བ། ད་རང་མཚན་དེ་ཚིག་དངོས་སུ་འདུག་བ། གསལ་དེ་རང་མཚན། སོགས་ནང་ལོགས་ལ་འདི་མིན་ད། སོགས་ནང་ལ་ག་རེ་ཚུད་དགོས་རེད། གསལ་བ། དངོས་པོ། རྫས། ལོག་པ། དོན་དམ་པ་རྣམས་ཨ་ནི་སོགས་ནང་ལ་ཚུད་དགོས་རེད་བ། སོགས་དང་། ད་ནང་བཞིན་སྤྱི་མཚན་ཟེར་ཚིག་འདི་དངོས་སུ་བསྟན་འདུག་སྤྱི་མཚན་སོགས་ནི་ལ་འདི་སྐབས་སུ་ད་སྤྱི། གཞན་སེལ། ལྡོག་པ། རྣམ་གཅོད། འབྲེལ་པ། འབྲེལ་བ། ཀུན་རྫོབ་པ་རྣམས་ཡུལ། འོ་འདི་ཚོ་ཡུལ་རེད། ད་རྟོགས་པར་བྱ་བའི་གི་ཡུལ། རེད་བ། གཞལ་བར་བྱ་བའི་གི་ཡུལ། འོ་འདི་ཚོ་ཡུལ་རེད། རྟོག་པ་དང་རྟོག་མེད་ནི་བློ་ཟེར་དུས་ཙམ་པ་ལ། ད་འདི་ཡུལ་དུ་བྱེད་མཁན་གྱི་ཡུལ་ཅན་ལ་སྤྱི་དབང་གི་སྐད་ཆ་བཤད་པ་ཡིན་ན། རྟོག་པ་གཅིག་དང་རྟོག་མེད་ཟེར་རྣམ་པ་གཉིས་ཐམ་པ་ཡོད་རེད། རེད་བ། ཡུལ་རང་མཚན་དང་སྤྱི་མཚན་ཡུལ་དུ་བྱེད་མཁན་ཡུལ་ཅན་ལ་རྣམ་པ་གཉིས་ཡོད། དེ་གཉིས་པོ་སུ་རེད་ཟེར་ན། རྟོག་པ་དང་རྟོག་མེད་གཉིས་རེད། འོ་རྟོག་པ་དང་རྟོག་མེད་ནི་བློ། སྣང་བ་དང་གསལ་བ་ནི་འཛིན་སྟངས། ད་སྣང་བ་དང་གསལ་བ་འཛིན་སྟངས། ད་ཡུལ་རང་མཚན་དང་སྤྱི་མཚན་གཉིས་པོ་ལ་བློ་རྟོག་པ་དང་རྟོག་མེད་གཉིས་ཀྱི་ཡུལ་དུ་བྱེད་པའི་ཚེ་ན། ཡུལ་དུ་ག་འདྲས་སེ་བྱེད་པ་རེད། དཔེར་ན། ང་རང་ཚོ་མ་སུ་རི་ལ་ཡ་འཆམ་ག་འགྲོ་དུས་སྐབས་སུ་ཡུལ་སུ་རེད། ག་བ་རེད། མ་སུ་རི་རེད་བ། འཆམ་ག་འགྲོ་ས་གི་ཡུལ་མ་སུ་རི། འགྲོ་མཁན་སུ་རེད། ང་རང་ཚོ། འགྲོ་དུས་སྐབས་སུ་ག་འདྲས་འགྲོ་རེད། ཡང་ན་གོམ་པ་རྒྱབ་འགྲོ་རེད། ཡང་ན་མོ་ཊ་ནང་འགྲོ་རེད་བ། བྱས་ཙང་འདི་ལ་ད་ལྟ་གསལ་བའི་སྣང་བ་དང་གསལ་བ་འཛིན་སྟངས་ཟེར་དེ་འགྲོ་སྟངས་དེ་རེད། འགྲོ་སྟངས་དེ། ད་དེ་རེད་ཙམ་པ་ལ་ཡུལ་རང་མཚན་དང་སྤྱི་མཚན་གཉིས་ལ་ཡུལ་ཅན་རྟོག་པ་དང་རྟོག་མེད་ཀྱིས་འཛིན་པའི་ཚེ་ན་ག་འདྲས་སེ་འཛིན་པ་རེད་ཟེར་ན། སྣང་བ་དང་གསལ་བའི་སྒོ་ནས་འཛིན་པ་རེད། ད་སྣང་བའི་སྒོ་ནས་འཛིན་པ་དེ་ག་རེ། རང་མཚན་ཡུལ་དུ་བྱེད་མཁན་གྱི་ཡུལ་ཅན་བློ་རྟོག་མེད་དེ་རེད། ཡུལ་ཅན་བློ་རྟོག་མེད་དེ་གིས་ཡུལ་རང་མཚན་ ཡུལ་དུ་བྱས་པའི་ཚེ་ན་ག་འདྲ་འཛིན་གྱི་ཡིན་པ་ལབ་དུས་སྣང་བའི་སྒོ་ནས་འཛིན་གྱི་རེད། ད་ཡུལ་ཅན་རྟོག་པ་དེ་གིས་ཡུལ་རང་མཚན་དང་སྤྱི་མཚན་གཉིས་པོ་ཡུལ་དུ་བྱས་པའི་ཚེ་ན་ག་འདྲ་བྱེད་ཀྱི་རེད་ཟེར་ན། སེལ་བའི་སྒོ་ནས་བྱེད་ཀྱི་རེད། གཞན་ཁོ་རང་གི་ཡུལ་དུ་གྱུར་པའི་ཡུལ་མ་ཡིན་པ་གཞན་ཕར་བསལ་ནས་དེ་ཁོ་རང་གི་ཡུལ་ལ་འཇུག་འགྲོ་གི་རེད། འོ། དེ་ལྟ་བུ་འདི་ལ་ཡང་ཨ་ནི་སྣང་བ་དང་སེལ་བ་འཛིན་སྟངས་རེད། སྣང་བ་དང་སེལ་བ་ནི་འཛིན་སྟངས་སུ་ཤེས་པར་བྱའོ། འོ་ཡ། ཡ་ད་དེ་རིང་འདི་བཞག་ཤིག་ད།